བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ་ད། རེས་གཟའ་སྤེན་པ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ད་དེ་རིང་ང་ཚོ་ག་པར་འགྲོ་ཡིན་ལབ་ན་ཨན་ཊོ་བན་ཊོ་འགྲོ་ཡིན། ག་ཅི་ལབ་ན་ནི་ང་རང་གི་ཧས་བེན་ཡོད་ར་ནི་ཁོ་རང་གི་ཨ་ཅག་ཨ་ཅག་ཡིན་ནའི་ད་ཕ་མ་གཅིག་ད་མ་རེད། པཱ་ལགས་པཱ་ལགས་འགྲོ་ཨ་ཁུ་ཨ་ཁུ་སྤུ་གུ་འགྲོ་ར་ནི་ཁོ་རང་ཨ་ཅག་གི་ཨ་ནི་པཱ་ལགས་རྒྱ་གར་ནས་ཡ་ད་ཡུ་རོབ་ཕྱོགས་ལ་གུང་སེང་ཕེབས་བསྡད་ཡོད་རེད། ཨ་ནི་ང་ཚོ་དུས་ཀྱི་ག་པར་འགྲོ་ཡ་རེད། ག་རེ་བྱེད་འགྲོ་ཡ་རེད། སུ་ཡོད་ཅི་སྤོ་སྤོ་རྨོ་མོ་སླེབས་ཡོད་རེད། ཨ་ནི་རྒྱ་གར་ནས་ཡ་ཨ་ནི་གུང་སེང་སླེབས་བསྡད་ཡོད་རེད། ཨ་ནི་ང་ཚོ་ཐུག་པ་ཞིག་འགྲོ་ཡ་ཡིན། ཨ་ནི་རྗེས་ལ་བསྟན་གི་བསྟན་གི་བྱེད་གོ། ཨ་ནི་པད་མ་ཡི་ག་རེ། ཨ་ནི་པད་མ་གི་རྨོ་མོ། རྨོ་མོ་མ་ཨ་ནི་པད་མ་ཡི་པ་པ་མ་མ་ལས་རེད། ཨ་ནི་པད་མ་པ་པ་མ་མ། ཨོ། ཨ་ནོར་སྐྱིད་སྤོ་སྤོ་རྨོ་མོ་ཆགས་ཡི་རོ། མ་མ་ག་ཅི་པ་པ་མ་མ་ལ་བདེ་སྐྱིད་ཀྱི་སྤོ་སྤོ་རྨོ་མོ་ལ་ཡི་ཡོ། ལ་ཡི་ཡོ། ཨོ་དེ་འདི་རེད། མོ་ཕྲུག་ཞིག་ད། ཡག་པོ་བྱེད་དེ་ཞིག་ཡག་པོ་བྱེད་དེ་ཞག་ང་དགའ་བོ་མེད་ད། ཨིན་ཙ་ར། ཅིབ་སི་ཊིག་བེད་དེ་ཅིབ་སི་ཊིག་ག་ཞོ་ཞོ་དུལ་བྱེད། ཡང་ཅེ་སྙིང་ཐུང་ལ་རྗེས་ཅིག་བྱེད། དེ། བཀྲ་ཤིས་བདེ་ལེགས། མོ་ལ་བཀྲ་ཤིས་བདེ་ལེགས། དེ་ད་ད་ད་ཐོས་རེད། ཐམ་ཞིག་དེ་གི་ཐམ་ཞིག་ཨེ་ཙི་ག་འདོག་དང་པོ་ཅི་ད་མི་མ། དེ་ཅི་ད། ཨོ། རྒྱལ་མཚན་བཀྲ་ཤིས་བདེ་ལེགས་བྱེད་པས། ཨ་ལེ། ཨ་མ་ཨ་ཁུ་སང་ཉིན་ལས་ཀ་འདུག་ཨ། ཨ་ནི་ཡོང་ཐུབ་ས་མ་རེད་ས། ཡང་དགོང་དག་ང་ཚོ་དེ་ཉལ་ར་ཨ་ནི་ཨ་མ་ཡང་སྐད་ཐུག་མ་ར་འོ་དེ་བྱེད་ནི། མཇལ་ད་རེད། པཱ་ལགས་ད་ཡོད་ཁོ་ར་མ་རེད། ཨོ་ཡིན་ནའི་རྗེས་ནས་ཐུག་གི་རེད་ང་ཚོའི་སྒང་ལ། ཨོ་ད་དེ། ད་རིང་ང་ཚོ་དེ་རྒྱ་གར་ནས་ཨ་ཅག་དུང་སྒྲོལ་མ་ལགས་དང་། རྟ་མགྲིན་དབང་རྒྱལ་ལགས་རྒྱ་གར་ནས་མེ་ལེ་རུ་ཕེབས་རེད། ང་ཚོ་ད་ནང་སྡེ་གི་ཅ་ལག་ཡིན་ན་ལྟ་ག་སླེབས་རོགས་ཡོད་ད། ང་ཚོ་ཊེ་བལ་ཁ་ད་གི་དེ་སྣང་བ་ད་འགྲོ་ཟེར་ར་ཡིན་ན་ང་ཚོ་བོད་དེ་མ་ཉོ། མ་ཉོ། བཟོ་དེ་ལྟ་ག་འགྲོ་ར། གོང་ཆེ་རོ་ཞིག་གོང་ཆེ་ཞིག་ཡ་གོང་ཆེ་ཡ་ཡ། དེ་ང་ཚོ་ཨི་ཀེ་སླེབས་དེ་ཡ་ད་རིང་ང་ཚོ། ཨ་ན་ཐུང་འགྲོ་མ་ཧན་ཏེ་དོ་སྙིང་རྗེ་མོ་དེ། ཨ་ཉང་ལ་ཨ་ཐུང་འགྲོ་མ་ཉིད་ར་ཡ། ཨ་དེ་ཚང་མ་ལྟ་དེ། པཱ་ལགས་ཡག་པོ་འདུག་ཨེ། པཱ་ལགས་དཔེ་རེད་ལ་ཟེར། འགྲོ་དེ། ཨོ་ཨ་ནི་ཁ་ཚིག་ངེད་ཀྱི་ཨི་ཀེ་ལ་འགྲོ་ནས་ཅ་ལག་ག་རེ་ཉོས་འདི་སྟོན་འོང་ར། ཨི་ཀེ་ལ་ཅ་ལག་ངེད་ཀྱི་མེ་ཏོག་གཉིས་ཉོས། མེ་ཏོག་རྫུན་མ་གཉིས། ཁ་ཅིག་ན་ངའི་ནང་ལ་མེ་ཏོག་ཁ་སང་ཉི་མ་དྲུག་བཟོས་ར། མེ་ཏོག་གསུམ་ད་འདི་ཡག་པོ་འདི་འདུག་ར། ཆུ་འདི་ཚོ་ཏག་ཏག་འགྲོ་ཤི་བླུགས་ངས་མང་པོ་ཞེ་དྲག་བླུགས་མེད་ཨ། དེ་ཚ་གནམ་གཤིས་དགུན་ཁ་རུ་ར། ཡག་པོ་འདི་འདུག་མེ་ཏོག་གསུམ་ད་ཡོད་འདུག་ཅག་ཤི་སྟ་ང་འོ་འདི་བྱིན་ཡོད། མེ་ཏོག་རྫུན་མ་ཉོས་ཡིན་པ་དེ་ངས་ཁ་སང་ཨི་ཀེ་ངས་འོ་འདི་སྟོན། དེ་གས་དེ་གས་བླངས་ནས་བཞག་ད་ད་ང་ག་བ་བཞག་འདུག་སྟེ། ཨོ་འདིར་ད་དེ་མེ་ཏོག་ངས་ཁ་སང་ཨི་ཀེ་ནས་འདི་གཉིས་ཉོས་ཡིན་པ། མེ་ཏོག་འདི་གཉིས། འདི་མེ་ཏོག་འདི་སྙིང་རྗེ་པོ་འགྲོ་ཤི་ཐུབ་ད་ད། མེ་ཏོག་དཔེ་དངོས་གནས་འགྲོ་མཐོང་གི་འདུག་ད། མེ་ཏོག་ཡོད་ཡོད་དངོས་གནས་འགྲོ་སྙིང་རྗེ་བྲལ་དུ་ཚོད་ཤི་འདུག་མི་འདྲ། མེ་ཏོག་གཅིག་གཉིས་འདི་ཉོས་ཡིན། འདི་འདུག་མེ་ཏོག་མེ་ཏོག་གཅིག་འདི་ཉོས་ཡིན། འདི་བས་དཔེ་སྙིང་རྗེ་མོ་འདུག་ད་ནི་འགྲམ་འགྲམ་ལྟ་ན་ད་རྫུན་མ་ཧ་གོ་ར་ཡིན། འདི་ཐག་རིང་པོ་ལྟ་ན་འདི་དངོས་གནས་འགྲོ་མཐོང་གི་འདུག་མེ་ཏོག་དཔེ་སྙིང་རྗེ་མོ་འདུག་ ད་རིང་ང་སྡེར་ཁ་བཤམས་ཡིན་པ། སྡེར་ཁ་ད་ད་རིང་རྫོགས་རོ། སྡེར་ཁ་བཤམས་ཡིན། ད་ངས་འདི་མེ་ཏོག་གཉིས་ཤིག་འདུག་གཅིག་འདི་པར་དེ་བླངས་དགོས་བསམ་སོང་། དེ་ལ་མེ་ཏོག་ཅི་བཏང་ནི། ད་འདི་མེ་ཏོག་འདི་ཡག་པོ་བསྡད་སོང་ར། འདི་ནམ་རྒྱུན་ངེད་ཀྱི་ཕ་གིར་བཞག་གི་ཡོད། ཕ་གི་མེ་ཏོག་ཁ་སང་སྔོན་མ་བསྡད་ཡོད། དེ་ལ་ཐབ་ཚང་འགྲམ་བྱས། ཨ་ནི་ཁ་ལག་དུ་བ་དེ་འདྲ་ལེན་བྱེད་ཀྱི་ཡོད་ན་ང་རང་སེམས་པ་དོག་མེ་ཏོག་གཉིས་དེ་ལ་ཤི་ཚར་སོང་ཡོད། ད་ངས་འོ་དེ་ཁ་སང་ངས་དེ་བརྗེ་པོ་རྒྱག་ཡིན་པ། ད་དེ་མེ་ཏོག་དེ་ཤི་འགྲོ་གི་འདུག་དེ་ཤི་དོ། དེ་མེ་ཏོག་དེ་ག་ཚོད་སྐྱེར་བྱས་ནས་ཤི་འགྲོ་གི་འདུག་ད་དེ་ཚང་མ་ལོ་མ་ནག་པོ་ཆགས་ཀྱི་འདུག་ཡག་པོ་ཞིག་མི་འདུག་མེ་ཏོག་གསུམ་ཡག་ཤོས་དེ་དེ་མ་ནི་པི་ལན་འདུག་དེ་དོ་མ་ནི་པི་ལན་འདི་བྱས། ཨ་ནི་འདི་མེ་ཏོག་འདི་བྱས། ཨ་ནི་འདི་མེ་ཏོག་འདི་གཉིས། འདི་གཉིས་ཡག་ཤོས་རེད་ས། ད་འདི་གཉིས་གསར་པ་ལས་རེད། ངེད་ཀྱི་རྫུན་མ་ཉོས་ཡིན་པ། སྙིང་རྗེ་མོ་འདུག་ཨ། ཨེ་འགྲོ་གི་རེད། ད་ངས་ཨི་ཀེ་ཤོ་པིང་ཁ་ཚེ་འདི་གཉིས་མ་ཞིག་ཉོས་མེད། འདི་གཉིས་ད་ཐུ་མ་འགྲོ་མ་ཞིག་ཉོས་མེད། ཨོ་ད་ད་རིང་གི་བརྙན་ཐུང་ཐུང་ཐུང་ཅིག་མ་ཆགས་མ་ས་དེ་ང་བླུགས་བཞག་ཡིན། གཞན་པ་ང་དེ་བྱས་ཉི་མ་མང་པོ་ཡང་སྐྱོར་འགྲོ་ཆགས་འགྲོ། ད་ནི་བརྙན་ཐུང་ད་ང་རང་འགྲོ་ཕྱིན། ད་ཚང་མ་ལོ་སྤྲོ་བོ་བྱུང་བའི་རེ་བ་ཡོད། རྗེས་བརྙན་ཐུང་ལ་མཇལ་གོ།